ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་3་དང་ཕྱི་ལོ་2013་ཟླ་བ་11་གི་ཚེས་6་གཟའ་ལྷག་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི་བྷ་ར་ཟིལ་གྲོས་ཚོགས་ཀྱི་འཐུས་མི་དང་བྷ་ར་ཟིལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་བཞུགས་སྒར་དུ་ཆེད་ཕེབས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཆོག་དང་མཇལ་འཕྲད་གནང་བའི་སྐོར་དང་། གངས་སྐྱིད་དཔེ་སྟོན་སློབ་གྲྭར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་སྐོར་བཀའ་སློབ་གནང་བའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་སྤྱི་འཐུས་ཁག་ཅིག་ཡོ་རོབ་ཁུལ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་བོད་དོན་ཞུ་སྐུལ་གནང་བཞིན་པའི་གནས་ཚུལ་དང་། ཨོ་སི་ཀྲེ་ལི་ཡའི་སིད་ནི་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོའི་ནང་དུ་ཕྱི་སྡོད་བཙན་བྱོལ་རྒྱ་རིགས་སྤྱི་ཚོགས་ལ་ཕྱི་མིག་དང་རྒྱང་ལྟ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་སྐོར་དང་། དེ་བཞིན་ང་ཚོ་རེས་གཟའ་ལྷག་པ་ནམ་ཡིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡིན། མུ་མཐུད་ནས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་ཉིན་བྷ་ར་ཟིལ་གྲོས་ཚོགས་འཐུས་མི་སྐུ་ཞབས་ཝོལ་ཊར་ཕེད་མན་མཆོག་དང་པེ་སི་ཊོར་ཡུ་རི་ཁོ་མཆོག་རྣམ་གཉིས་བཞུགས་སྒར་རྡ་སར་ཆེད་ཕེབས་གནང་སྟེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། ཚོགས་གཞོན་མཆོག་གིས་བོད་མིའི་མང་གཙོའི་འཕེལ་རིམ་དང་འབྲེལ་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐོར་ངོ་སྤྲོད་སྙིང་བསྡུས་དང་། བོད་ནང་གི་ཛ་དྲག་གནས་སྟངས། ལྷག་པར་དུ་བོད་ནང་དུ་རྒྱ་མིས་མི་འབོར་སྤོ་ཤུགས་དང་བོད་ཀྱི་ཁོར་ཡུག་སྐད་ཡིག་ཆོས་ལུགས་བཅས་ཉམས་ཆག་འགྲོ་བཞིན་པར་སེམས་འཚབ་དང་བཅས་རྒྱབ་ལྗོངས་ངོ་སྤྲོད་གནང་འདུག་ལ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སོགས་ཀྱི་ཐོག་ལ་ཡང་བཀའ་མོལ་ལྷུག་པོ་གནང་ཡོད་པ་རེད་འདུག་སྐབས་དེར་སྐུ་མགྲོན་རྣམ་གཉིས་ནས་ཀྱང་བོད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་འདུག་གྲོས་ཚོགས་འཐུས་མི་སྐུ་ཞབས་ཝོལ་ཊར་ཕེད་མན་མཆོག་དང་པེ་སི་ཊོར་ཡུ་རི་ཁོ་མཆོག་རྣམ་གཉིས་ནི་བྷ་ར་ཟིལ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་ཡང་ཡིན་པ་རེད། དེ་བཞིན་ཟླ་བ་འདིའི་ཕྱི་ཚེས་3་ནས་ཁ་སང་ཕྱི་ཚེས་5་བར་ཉི་མ་གསུམ་གྱི་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དང་སྤྱི་འཐུས་ཁག་ཅིག་ཡོ་རོབ་ཁུལ་སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་སི་ནང་ཡོ་རོབ་མཐུན་ཚོགས་ཀྱི་ཕྱི་སྲིད་ལས་ཁུངས་ཀྱི་བྱང་ཤར་ཨེ་ཤི་ཡའི་ངེས་སྟོན་པ་སྐུ་ཞབས་གེར་ཧར་སི་བྷ་དིལ་མཆོག་གིས་གཙོས་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་གནས་སྟངས་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་གནོན་གྱི་སྲིད་བྱུས། དེ་བཞིན་བོད་ནང་གི་རང་ལུས་མེར་སྲེག་གིས་མཚོན་པའི་བློ་འཚབ་ཆེ་བའི་གནས་ཚུལ་སོགས་བོད་དོན་ཞུ་སྐུལ་གནང་འདུག་དེ་བཞིན་ཁུལ་དེའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་དང་བོད་རིགས་མི་མང་ལ་གསུང་བཤད་དང་དྲི་བ་དྲིས་ལན་གྱི་ལས་རིམ་ཡང་གནང་ཡོད་པ་རེད། ཕྱི་ཚེས་4་ཉིན་ཡོ་རོབ་གྲོས་ཚོགས་ནང་འཚོགས་བཞིན་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལྷན་ཚོགས་ཐེངས་98པའི་ཐོག་ལྷན་ཞུགས་གནང་ནས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་སྙན་སེང་ཞུས་གནང་འདུག་ད་རིང་སྤྱི་འཐུས་ཚོགས་གཙོ་མཆོག་དང་སྤྱི་འཐུས་རྣམ་པ་ཧྥ་རན་སི་རྒྱལ་ས་པེ་རིས་དང་དེ་ནས་མུ་མཐུད་ནེ་དར་ལེན་ཌི། འཇར་མ་ནི། ཨིང་ལན་བཅས་སུ་ཕྱི་ཚེས་24་བར་ཕྱི་སྲིད་ལས་ཁུངས་ཁག་ཅིག་དང་། གྲོས་ཚོགས་འཐུས་མི། བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་རྒྱུ་རེད་འདུག་རེས་གཟའ་ཉི་མའི་ཉིན་ཨོ་སི་ཀྲེ་ལི་ཡའི་སིད་ནི་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོའི་ནང་དུ་ཕྱི་སྡོད་བཙན་བྱོལ་རྒྱ་རིགས་སྤྱི་ཚོགས་ལ་མིག་ལྟ་དང་རྒྱང་ལྟ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ལྷན་ཚོགས་ཤིག་ཚོགས་གནང་འདུག་བགྲོ་གླེང་ལྷན་ཚོགས་དེ་གོ་སྒྲིག་གནང་མཁན་ཚན་རིག་ལག་རྩལ་སློབ་གྲྭ་ཆེན་མོའི་དགེ་ཆེ་ཡི་ཧྥང་ཞུང་ལགས་ཡིན་འདུག་ལ། ཁོང་གིས་བགྲོ་གླེང་ལྷན་ཚོགས་དེའི་ཐོག་རྒྱ་ནག་ནང་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་ན་ཡང་། འཛམ་གླིང་གང་སར་སྤྱི་ཚོགས་དང་དཔལ་འབྱོར་སོགས་ཀྱི་དུས་འགྱུར་འདྲ་མིན་ལ་བརྟེན་ནས་ད་བར་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དང་ལྷག་པར་དུ་བོད་མི་གཙོས་གྲངས་ཉུང་མི་རིགས་རྣམས་ལ་དྲག་གནོན་གྱི་བྱ་སྤྱོད་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་མེད་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག་བགྲོ་གླེང་ནང་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་དང་། སིད་ནི་ཁུལ་གྱི་རྒྱ་རིགས་མཁས་དབང་དང་རྩོམ་པ་པོ། མང་གཙོ་དོན་གཉེར་བ། སྒྱུ་རྩལ་བ་སོགས་མི་གྲངས་30་ལྷག་ལྷན་ཞུགས་གནང་འདུག་ཨོ་སི་ཀྲེ་ལི་ཡ་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་སྒྲོན་ལགས་ཀྱིས་བོད་ནང་གི་གནས་སྟངས་དང་ལྷག་པར་དུ་འདི་ལོ་སྤྱི་ཟླ་9་པའི་ནང་བོད་ནག་ཆུ་ཁུལ་དུ་རྒྱ་ནག་གཞུང་གིས་དར་དམར་སྒྲེང་འཛུགས་དགོས་པའི་བཙན་བཀའ་བཏང་བ་དང་། ཆབ་སྲིད་དྲིལ་བསྒྲགས་སློབ་གསོ་བརྒྱབ་པར་བོད་མིས་ངོས་ལེན་མ་བྱས་པར་བརྟེན། ཉེན་རྟོག་མི་སྣ་དང་དྲག་ཆས་དམག་མིས་ས་གནས་བོད་རིགས་ཚོར་དྲག་གནོན་བྱས་པ་མ་ཟད། གང་བྱུང་འཛིན་བཟུང་བཙན་ཁྲིད་བྱས་པ་དང་ཉེས་རྡུང་ཚད་མེད་བཏང་ནས་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་གནས་སྟངས་འགྲེལ་བརྗོད་གནང་བ་དང་། དེ་བཞིན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་བྱུང་རིམ། གྲུབ་འབྲས་ཀྱི་སྐོར་སོགས་ལ་ངོ་སྤྲོད་ཡང་གནང་འདུག་ཁོང་གིས་རྒྱ་མི་རིགས་ཚོར་བོད་ནང་གི་བོད་མི་རྣམས་ཀྱི་རང་དབང་དང་གཞི་རྩའི་ཐོབ་ཐང་ཆེད་སྡུག་བསྔལ་ཚད་མེད་མྱངས་དང་མྱོང་བཞིན་ཡོད་སྟབས། ངེས་པར་དུ་བདེན་པའི་རྒྱབ་ལངས་དགོས་པའི་འབོད་སྐུལ་ཡང་ཞུས་འདུག་ཡང་ཁ་སང་གངས་སྐྱིད་དཔེ་སྟོན་སློབ་གྲྭར་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་བཀའ་སློབ་འདི་ལྟར་གནང་འདུག་ཤེས་ཡོན་སྲིད་བྱུས་ཀྱི་སྐོར་ལ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་ཙང་ཡང་བསྐྱར་ལྡབ་ཡང་ལྡབ་བྱས་ནས་མང་པོ་བཤད་བསྡད་ན་དགོས་ཚོགས་གང་ཡང་ཡོད་མ་རེད་བསམ་གྱི་འདུག་སྲིད་བྱུས་ག་འདྲས་ཕྱིན་པ་ཡིན་ནའི། 100%་ལག་ལེན་ལ་འཁེལ་ཐུབ་དང་མ་ཐུབ་ཟེར་ཡ་དེ། ཕྱི་ནང་གི་ཆ་རྐྱེན་མང་པོ་ཅིག་རག་ལས་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཤེས་ཡོན་སྲིད་བྱུས་ཁོ་རང་གི་མགོ་དེ་ལ་ཡ། བཀའ་ཤག་གི་ཆེད་ཇུས་ཅིག་ཡོད་རེད། བཀའ་ཤག་གི་ཆེད་བརྗོད་དེའི་ནང་ལ། ཤེས་ཡོན་སྲིད་བྱུས་འདི་འདྲས་ཅིག་གི་གཏན་ལ་ཕབ་དགོས་ཡ་དང་། ཡིག་ཐོག་ལ་བཀོད་དགོས་ཡ་དེ། བྱུང་རབས་ལ་འགན་འཁུར་བའི་དོན་དག་ཙམ་གྱིས་མ་གཏོགས། འདི་ནང་ལ་ཡོད་པའི་ནང་དོན་ཡོངས་སུ་རྫོགས་པ་དེ། ཇི་མ་ཇི་བཞིན་ལག་ལེན་ལ་བསྟར་ཐུབ་ཀྱི་ཡོད་དམ་མེད་ཟེར་ཡ་དེ། ཕྱི་ནང་གི་མཐུན་རྐྱེན་མང་པོ་ཞིག་ལ་རག་ལས་པ་ཡིན་ཙང་། ང་ཚོ་ཐག་བཅད་ནས་ལབ་ཐུབ་ཡ་ཡོད་མ་རེད་ཟེར་འདི་ནང་ལ་བྲིས་ཡོད་རེད། བྱུང་རབས་ལ་འགན་འཁུར་ཟེར་ཡ་དེ། ད་ལྟ་ང་ཚོ་ཛ་དྲག་གི་གནས་བབ་འདི་འདྲ་ཞིག་སྐབས་ལ། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ངོས་འཛིན་དེ་རྩ་བརླག་འགྲོ་ཡག་གི་གནས་བབ་ཅིག་ལ་སླེབས་བསྡད་པ་རེད། ད་གནས་བབ་འདི་འདྲ་ཅིག་གི་སྐབས་ལ། བོད་ཟེར་ཡག་གི་རླབས་ཆེན་གྱི་ལག་རྗེས་ཡོད་པའི། རྒྱལ་སྤྱི་ནང་རླབས་ཆེན་གྱི་ལག་རྗེས་དང་ངོས་འཛིན་ཡོད་པའི་མི་རིགས་གཅིག་གི་གཞི་རྩའི་ངོས་འཛིན་དེ་བརླག་འགྲོ་ཡག་གི་ཉེན་ཁ་བྱུང་བའི་སྐབས་ལ། དེ་མ་བརླག་ཡག་གི་ཐབས་ཤེས་གང་ཡོད་པ་དེ། ཡོད་དགུ་རྩལ་སྤྲུགས་མ་ལེན་མ་འཇུ་མེད་པ་ཅིག་བྱེད་ཡག་གི་ཐབས་ཤེས་མ་བྱས་པ་ཡིན་ན། ད་ལྟའི་གནས་སྐབས་ལ་ཡོད་པའི་མི་རབས་དེ་ཚོས་འབྱུང་འགྱུར་གྱི་བྱུང་རབས་ལ་ཡང་འགན་མ་འཁུར་བའི་བཟོ་འདྲ་ཆགས་འགྲོ་བ་རེད། ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱས་པའི་རྗེས་ལ་ཡང་། ཐབས་ཤེས་ཐོན་དང་མ་ཐོན་ཟེར་ཡ་དེ། ཕྱོགས་མང་པོ་གཞན་པ་ཅིག་ལ་རག་ལས་པ་རེད་མ་གཏོགས། ད་ལྟའི་མི་རབས་ཀྱིས་ང་ཚོས་ངེས་པར་དུ་ཐབས་ཤེས་ཐོན་གྱི་ཡིན་ཟེར་ནས་དམ་བཅའ་ཐུབ་ཡ་ཡོད་མ་རེད་ལ། འབྱུང་འགྱུར་མི་རབས་ཀྱིས་ཁྱེད་ཚོས་དེ་ཐབས་ཤེས་དེ་ཐོན་དགོས་ཀྱི་རེད་ཟེར་ནས་ལབ་ཐུབ་ཡ་མེད་རེད། ཐོན་དང་མ་ཐོན་དེ་ཕྱི་ནང་གི་གནས་ཚུལ་མང་པོ་ཅིག་ལ་རག་ལས་རེད། ད་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲ་ཡིན་ཙང་། ད་ལྟའི་གནས་སྐབས་ལ་རྒྱལ་སྤྱི་དང་། རྒྱལ་ནང་། བཙན་བྱོལ་བོད་མིའི་གནས་བབ་གང་ག་ལོ་ཕྱོགས་བསྡོམས་བརྒྱབ་ནས་བལྟས་པའི་སྐབས་ལ། བོད་མི་རིགས་ཀྱི་དོན་དམ་པའི་དགོས་མཁོ་དང་འཚམས་པའི་ཤེས་ཡོན་སྲིད་བྱུས་དེ། གྲོས་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་དེ་ཡིན་པའི་ཁུལ་རེད། ཡིན་ནའི་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། རྒྱལ་སྤྱི་དང་རྒྱལ་ནང་བཙན་བྱོལ་གསུམ་ཀ་ལོག་གི་སྤྱི་ཚོགས་ཀྱི་གནས་སྟངས་ཡང་འགྱུར་བ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གཏན་ལ་ཕབ་པའི་སྲིད་བྱུས་དེ་ག་དུས་ཡིན་ན་ཡང་འགྱུར་བ་མེད་པ་བྱས་ནས་གཅིག་གྱུར་བྱས་ནས་བསྡད་ཐུབ་ཀྱི་རེད་ཟེར་ཡ་དེ་ལབ་ཁག་པོ་ཞིག་རེད། དེ་འདྲ་ཡིན་ཙང་སྲིད་བྱུས་ཁོ་རང་གི་ཆ་རྐྱེན་ནང་ལོགས་ལ་ཡ་དགོས་མཁོ་བྱུང་བའི་སྐབས་ལ་འགྱུར་བ་གཏང་དགོས་བྱུང་བ་དང་བསྐྱར་ཞིབ་བྱེད་དགོས་བྱུང་བ་ཡིན་ནའི། དེའི་བྱེད་སྟངས་ཀྱི་ལམ་ཁ་དེ་བཏོད་ནས་བཞག་ཡོད་རེད། དེ་འདྲ་སོང་བ་ཡིན་ཙང་གནས་ཚུལ་ག་རེ་ཡིན་པ་ཡིན་ནའི། གཡུང་དྲུང་གི་ཆོས་ལྟ་བུ་བྱས་ནས། རྟག་བརྟན་འགྱུར་མེད་ཅིག་ལ་ཡ་ངོས་འཛིན་བྱེད་དགོས་མེད་པ་རེད། དེ་ནས་གཤམ་ལ་རེས་གཟའ་ལྷག་པ་ནམ་ཡིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བདུན་ཕྲག་སྔོན་མའི་ཁྲོད་ནས་གཟིགས་རོགས་གནང་། ད་དང་པོ་ཉིད་ལ་ཡ་དེ་འདྲ་ཞིག་ཞུས་པ་ཡིན་ན། ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་ཡན་ལག་གི་ཉམས་ལེན་མང་པོ་ཡོད་པ་བྱས། དེའི་ནང་ནས་ད་བཅོམ་ལྡན་འདས་ཀྱིས་མདོ་སྔགས་གཉིས་ནང་ལ་གལ་ཆེན་པོ་བྱས་ནས་གསུངས་བཞག་པ་དེ་ལ་ཡན་ལག་བདུན་པ། ཡན་ལག་བདུན་པའི་ཉམས་ལེན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དེ་བྱས། ད་དེ་ནང་ནས་ད་ཕྱག་འཚལ་བའི་ཡན་ལག་གི་སྐོར་དེ་ག་འདྲ་རེད་ཟེར་ནས་གསུངས་པ་ཡིན་དུས་ད་དེའི་སྐོར་དེ་མང་ཅིག་ཞུ་ཡ་ཡིན། ད་དང་པོ་ཉིད་ལ་ངས་འདི་འདྲ་ཅིག་ཞུ་འདོད་འདུག་ད་ང་རང་ཚོ་ནང་པ་སངས་རྒྱས་པའི་སྤྱི་ཚོགས་ཀྱི་ནང་ལ་ཕྱག་འཚལ་མཁན་ནི་ད་མཐའ་ཡས་པ་ཞིག་ཡོད་རེད་བ། ད་ཧ་ལམ་ཕྱག་མ་འཚལ་མཁན་ཡོད་རེད་པས་ལབ་ན་མེད་པའི་བཟོ་འདྲ་ཅིག་ཡིན་གྱི་རེད། རེད་བ་ལ། གཙུག་ལག་ཁང་ཅིག་འགྲོ་ཡོང་དུས་ཅིག་ཕྱག་ཅིག་འཚལ་དགོས་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་། ད་གཙུག་ལག་ཁང་འགྲོ་ན་འདྲ། ག་རེ་འགྲོ་བ་ཡིན་ན། དགོན་པའི་ནང་ལ་ཕྱིན་པ་ཡིན་ན། ག་རེ་ཡིན་ན་འདྲ། སོ་སོའི་ཁང་པའི་ནང་ལ་རྟེན་ཁང་ཡོད་དུས་ཕྱག་ཅིག་འཚལ་ནི་འཚལ་གྱི་ཡོད་རེད་བ། ད་ངས་ག་རེ་བྱུང་ལབ་ན། ད་ཕྱག་ཅིག་འཚལ་བ་གང་ཞིག་ལ། ཕྱག་འཚལ་སྟངས་དེ་ཅིག་ཤེས་པ་ཡིན་ན། ཕྱག་འཚལ་དུས་ག་འདྲ་ག་འདྲ་བྱེད་དགོས་རེད་ཟེར་ཅིག་ཤེས་པ་ཡིན་ན། ཨ་ནི་ཡང་ ཕྱག་འཚལ་བ་དེ་མི་འདྲ་བ་ཅིག་དངོས་གནས་ད་ངས་ཕྱག་འཚལ་ཡ་དེ་ཉམས་ལེན་བྱེད་པ་དེ་འགྲིག་ཤག་ཕན་ཐོགས་འདུག་དགོས་པ་འདུག་གནད་འགག་འདུག་ཟེར་ཡ་ཅིག་ཡོང་གི་རེད་བ། ད་དེ་འདྲ་ཡིན་ཙང་དེའི་སྐོར་ཅིག་ཞུ་རྒྱུ་བྱས། ད་དང་པོ་ཉིད་ལ་ཡ་ངས་འདི་ཞུ་འདོད་བྱུང་སོང་། ད་ཨ་ལེ་ཉིད་ལ་ག་རེ་ཟེར་དགོས་རེད། ཕྱག་འཚལ་བ་ལ་སོགས་པའི་ཉམས་ལེན་འདི་གས་དེ་ལ་ཡ་གཙོ་བོ་འགལ་རྐྱེན་སེལ་ཞིང་མཐུན་རྐྱེན་སྒྲུབ་པའི་ཉམས་ལེན་ཡིན་པ་ཡིན་དུས་ད་ཚོགས་བསགས་སྒྲིབ་སྦྱོང་གི་ཉམས་ལེན་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་ཚོགས་བསགས་སྒྲིབ་སྦྱོང་གི་སྐད་ཆ་དེ་མར་བཤད་ཡོང་དུས་ཨ་ནི་ག་རེ་ཟེར་དགོས་རེད་པས། ཚོགས་བསགས་བསོད་ནམས་བསགས་ལབ་པ་ལ། བསོད་ནམས་བསགས་སའི་གི་ཨ་ནི་ཡུལ་ཅིག་ཨ་ལེ་ཉིད་ལ་ངོ་འཕྲོད་དགོས་ཀྱི་ཡོད་རེད་བ། རེད་བ། བསོད་ནམས་གསོག་སའི་གི་ཞིང་། བསོད་ནམས་གསོག་སའི་ཡུལ་འདི་ཅིག་ཤེས་དགོས་རེད་བ། དེ་འདྲ་ཡིན་པ་ཡིན་ཙང་། མདོ་སྔགས་གཉིས་ཀྱི་ཆོས་ཀྱི་ནང་ལ་ཨ་ནི་ཚོགས་གསོག་སའི་གི་ཞིང་དེ་ལ་ཚོགས་ཞིང་ཟེར་ཡ་འདྲ་པོ་ཅིག་སྐྱབས་སུ་འགྲོ་སའི་གི་ཞིང་དེ་ལ་སྐྱབས་ཡུལ་གྱི་ཞིང་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས། ད་ངས་མདོ་སྔགས་གཉིས་བསྡུས་ནས་ཞུ་གི་ཡིན་ད། ད་མདོ་སྔགས་གཉིས་བསྡུས་ནས་ཞུས་པ་ཡིན་ན། ང་རང་ཚོ་ཚོགས་གསོག་ས་གི་ཡུལ། བསོད་ནམས་གསོག་ས་གི་ཨ་ནི་ཞིང་། དེ་འདྲའི་གི་དེ་ལ་ཡ་ད་གཙོ་བོ་འདྲ་པོ་དེ་སྐྱབས་ཡུལ་དེ་གི་དེ་ཆགས་ཀྱི་ཡོད་རེད། དཔེར་ན་བླ་མ་ཟེར་ཡ་དེ་རང་ལ་ཤིན་ཏུ་བཀའ་དྲིན་ཆེ་བའི་ད་ཡོན་ཏན་དང་བཀའ་དྲིན་གཉིས་ཀའི་ཐོག་ནས་ཨ་ནི་ལྷག་པར་ཆེ་བ་ཨ་ནི་བླ་མ། ད་དེ་ནས་སངས་རྒྱས། དེ་ནས་ཆོས། དེ་ནས་དགེ་འདུན། དེ་གས་འདི་ཨ་ནི་བསོད་ནམས་གསོག་པའི་ཞིང་ཡིན་པ། འཇིག་རྟེན་ལས་འདས་པའི་གནས་ཚུལ་སྒང་ནས་ཞུ་རྒྱུ་བྱས། ད་འཇིག་རྟེན་ཁོ་རང་ནང་གི་གནས་ཚུལ་སྒང་ནས་བསོད་ནམས་གསོག་ས་གི་ཞིང་ག་འདྲ་ཡོད་རེད་ལབ་པ་ཡིན་ན། སྤྱིར་སེམས་ཅན་ཐམས་ཅད་ལ་ཕན་བཏགས་ན་བསོད་ནམས་བསགས་ཀྱི་ཡོད་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་བསོད་ནམས་གསོག་པའི་ཞིང་རེད། རེད་བ། ད་ཡིན་ན་ཡང་དེ་ནང་ནས་གལ་ཆེ་བ་དེ་ཚེ་འདིའི་དབང་དུ་བཏང་ནས་རང་ལ་བཀའ་དྲིན་ཆེ་བའི་པཱ་ལགས་ཕ་མ་གཉིས། ཕ་མ་གཉིས་དྲིན་ཅན་གྱི་ཕ་མ། རེད་བ། དེ་ནང་བཞིན་རང་ལ་བཀའ་དྲིན་ཆེ་བའི་སྤྱིར་བཏང་གི་ཤེས་ཡོན་གྱི་དགེ་རྒན་རིགས་ཡོད་རེད་བ། དེ་གི་དེ། དེ་ནང་བཞིན་གྱི་ནད་པ་ཉམ་ཐག་པ་དེ་འདྲ་ཡོད་རེད་བ། དངོས་གནས་དྲང་གནས་ད་ཕེད་ནད་ན་ཚ་གི་ཕེད་སྡུག་བསྔལ་མནར་བསྡད་པ་དེ་འདྲས། དེ་ནང་བཞིན་གྱི་ནད་པ་མིན་ན་ཡང་ཁ་ཤས་ཟས་གོས་ཀྱིས་ཕོངས་ནས་དབུལ་ཕོངས་དཔེ་སྐྱོ་པོ་ཞེ་པོ་དེ་འདྲ་ཡོད་རེད་བ། དེ་འདྲས། ཡང་འགའ་ཤས་དཔེ་ལམ་ཐག་རིང་པོ་ཞེ་པོ་ཅིག་ནས་ཡོང་ནས་དཀའ་ངལ་འཕྲད་བསྡད་པའི་མི་དེ་འདྲ་འདྲ་བོ། ད་གང་ལྟར་ཡུལ་དེ་ལ་ཇི་ཙམ་གྱི་ཨ་ནེ་ཅིག་གི་ད་སྡུག་བསྔལ་དང་དཀའ་ངལ་མང་བ་ཡོད་ས་དེ་ལ་ཕན་བཏགས་པ་ཡིན་ན་ཡང་བསོད་ནམས་དེ་གསོག་ས་གི་ཞིང་ཏོག་ཙམ་མི་འདྲ་བ་ཅིག་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ཚོའི་གནས་ཚུལ་དེ་གི་དེ་མཁྱེན་པ་ན། ད་དེ་འདྲའི་གི་བསོད་ནམས་གསོག་ས་གི་ཞིང་དེ་གི་དེ་ད་ཆ་ཚང་ཅིག་མཁྱེན་པའི་ཐོག་ནས་ད་བསོད་ནམས་བསགས་ག་འགྲོ་ཡོང་དུས་རེད་བ་ད། ད་དྲི་བ་ཅིག་སླེབས་ཀྱི་རེད། ག་རེ་བྱས་ནས་བསོད་ནམས་བསགས་དགོས་རེད་ཟེར་བ་ད་ཡིན་ན། རེད་བ། ཚོགས་ག་རེ་བྱས་ནས་བསགས་དགོས་རེད། འོ་ད། དེའི་དྲི་བ་འདི་སླེབས་སྲིད་ཀྱི་རེད་བ། ད་དེ་དྲི་བ་སླེབས་ཡོང་དུས་དེ་ལ་ཡ་ལན་འདི་གོ་བདེ་པོ་གཉིས་ཐོག་ནས་ཞུས་པ་ཡིན་ན། གཅིག་འདི་ག་རེ་ཞུ་གི་ཡིན་ལབ་པ་ཡིན་ན། གཅིག་འདི། དང་པོ་ཉིད་ལ། ང་རང་ཚོ་གཅིག་ག་ཚོད་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། སྐད་ཆ་འདི་ཅིག་བཤད་ཀྱི་འདུག་མི་དེ་ལམ་འགྲོ་ཆེན་པོ་ཞེ་པོ་ཅིག་འདུག་ཟེར་ཅིག་བཤད་ཀྱི་ཡོད་རེད། དབྱིན་ཇི་སྐད་ལ་very lucky ཟེར་ཅིག་ལབ་ཀྱི་རེད་བ། ད་ལམ་འགྲོ་འདུག་ལམ་འགྲོ་ཞེ་པོ་འདུག་ལག་གི་ལབ་རེད་དེ། དེ་ཞིབ་འཇུག་བྱས་ཡོད་མ་རེད། བྱས་ཙང་། ཁོ་ག་རེ་བྱས་ནས་ལམ་འགྲོ་ཡོང་དགོས་པ་རེད། ང་ལམ་འགྲོ་ག་རེ་བྱས་ནས་འགྲོ་ཡོད་མ་རེད། ཁོ་ག་རེ་བྱས་ནས་འགྲོ་རེད་ལབ་ཡ་ལ། རྒྱུ་མཚན་ཅིག་དགོས་རེད། ཡང་ན་དབྱིན་ཇི་སྐད་ཐོག་ནས་ཁོ་ལག་གི་བྱུང་རེད་ལབ། ང་ལ་ལག་གི་བྱུང་མ་སོང་ལབ་ན་ལག་གི་ཁོ་ལ་ཡོང་དགོས་ཡ་ག་རེ། ང་ལ་ལག་གི་ཡོང་མ་དགོས་ཡ་ག་རེ་རེད། གནད་འགག་དེ་རེད་བ། བྱས་ཙང་ད་དེ་བར་དུ་དེ་ལ་དངོས་གནས་བློ་གཟུ་བོར་གནས་ནས་ཤེས་རབ་ཀྱི་བསམ་བློ་བཏང་གི་ཡིན་ན། དེའི་བར་དུ་དེ་ལ་རྒྱུ་རྐྱེན་ཅིག་བསམ་བློ་བཏང་དགོས་རེད་བ། བྱས་ཙང་ད། རྒྱུ་རྐྱེན་ཅིག་བསམ་བློ་བཏང་བའི་ཁ་ཐུག་དེ་ལ། ལག་གི་ཟེར་ཡས་ཀྱི་ཡོང་དགོས་ཡ། བསོད་ནམས་ག་ས་རླུང་རྟ་ཟེར་ཡས་དེ་རྒྱུག་དགོས་ཡ། ཅིག་གི་ཨ་ནི་ཅིག་ལམ་འགྲོ་རྒྱུག་དགོས་ཡ། དེ་རྒྱུ་མཚན་སྒང་ལ་མར་ཅིག་བབས་པ་ཡིན་པ་ཡིན་ན། རྒྱུ་རྐྱེན་སྒང་ནས་རྩད་གཅོད་ཅིག་བྱས་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་ཡོད་རེད། བསོད་ནམས་ལྡན་པས་མིའི་བསམ་པ་རྣམས་ཀྱང་འགྲུབ། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ་ཟེར་ནས་གསུངས་ཡོད་དུས། ད་མི་སུ་ཡིན་ནའི་བསོད་ནམས་ཆེ་བ་དེ་ལ་ལམ་འགྲོ་ཆེ་བ། རླུང་རྟ་ཆེ་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། དབང་ཐང་ཆེ་བ། ག་རེ་ཟེར་དགོས་རེད། དོན་དག་འགྲུབ་ཆེ་བ། དེ་འདྲ་ཡོང་གི་འདུག་བ། རེད་བ། མི་དཔེ་བསོད་ནམས་མེད་པ། མི་དཔེ་བསོད་ནམས་དམན་པོ་ཅིག་ཡིན་པ་ཡིན་ན། ཅིག་ག་པར་འགྲོ་བ་ཡིན་ནའི་ག་རེ་རེ་བྱེད་པ་ཡིན་ནའི་དེ་ཅིག་མ་འགྲིག་བསྡད་ཅིག་དང་། དེ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཅིག་དང་། དེ་ལ་འགོག་རྐྱེན་ཅིག་སླེབས་བསྡད་མཁན་ཅིག་དང་། ཅིག་ཞེ་པོ་ཅིག་དེ་སླེབས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། ཁོ་དེ་སྤྱི་ཚོགས་ནང་ལ་ལྷན་སྐྱེས་ཀྱི་ཚུལ་དུ་བྱས་ནས་རླུང་རྟ་རྒྱུག་ཤག་རླུང་རྟ་རྒྱུག་མི་འདུག་ཁོ་ལ་དཀའ་ངལ་ད་ག་འཕྲད་ཤག་མི་དེ་གིས་ནི་རྐང་བཙུགས་ནས་བྱས་མེད་ཟེར་གྱི་འདུག་ཁོ་ལ་ནི་དཀའ་ངལ་དེ་འཕྲད་བསྡད་ཤག་ཟེར་ཡ་འདྲ་བོ། དེ་འདྲ་གི་གནས་ཚུལ་དེ་ཚོ་གྲས་དེ་ལ་རྒྱུ་རྐྱེན་ཞིབ་འཇུག་བྱས་ཡོང་དུས་བསོད་ནམས་ཡོད་པ་དང་མེད་པའི་ཁྱད་པར་གཅིག་གིས་ཞེ་པོ་འགྲོ་གི་ཡོད་ས་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྤྱི་ཚོགས་ནང་ལ་ཡ་བསོད་ནམས་བསགས་ཟེར་དེ་ཡང་གལ་ཆེན་པོ་ཅིག་ཡིན་པ། དེ་འདྲ་གཅིག་བྱས། ད་དེ་གཅིག་བྱས། ད་གནད་འགག་གཉིས་པ་དེ་ད་གིན་ཞུས་པ་ནང་བཞིན། སོ་སོའི་སེམས་ཀྱི་ནང་ནས་ཨ་ནི་ད་གིན་གོང་དུ་ཞུས་པའི་ཆོས་ཀྱི་ཉམས་ལེན་གྱི་རྟོགས་པའི་གནས་ཚད་གོང་ནས་གོང་དུ་ཡར་འཕེལ་བ་ལ་འགལ་རྐྱེན་སེལ་དགོས་ཡ་དང་མཐུན་རྐྱེན་སྒྲུབ་དགོས་ཡའི་ཆ་ནས་ཨ་ནི་བསོད་ནམས་དགོས་ཀྱི་ཡོད་པ་དེ་ལ་དགེ་བཤེས་པོ་ཏོ་བའི་གསུང་ཡིན་པ་ཡོད་ད། ཚོགས་བསགས་མེད་ན་སླད་མེད་ས་བོན་འདྲ། དཔེར་ན། ཞིང་ཁ་གཅིག་གི་ནང་ལ་རེད་བ་ལ། ཞིང་ཁ་གཅིག་ནང་ལ་ཨ་ནི་ས་བོན་ཡོད་པ་བྱས། དེ་ལ་ཡ་རླན་ཡོད་རེད་བ། ཆུ་རླན། ས་ཆུ་མེ་རླུང་དེ་འདྲས་ཀྱི་རླན། ཆུ་རླན་དེ་འདྲས་ཡོད་ན། དེའི་ས་བོན་དེ་ག་ལེར་སྐྱེ་ཐུབ་འདུག་བ། ད་ཆུ་རླན་ཁྱོན་ནས་མེད་པ་བྱས། ས་བོན་སྐམ་པོ་སྐམ་རིལ་བ་ཅིག་ཁང་པའི་ནང་ལ་འདུག་བདག་བཞག་ན་དེ་ལ་ཡ་ཞིང་ཁ་སྐྱེས་ལབ་པ་ཡིན་ན་འབྲས་སྐྱེ་ས་སྐྱེ་གི་མི་འདུག་བ། དེ་ག་རེ་བྱས་ནས་སྐྱེ་ཡོད་མ། དེ་ག་རེ་བྱས་ནས་སྐྱེ་རེད་ཟེར་དྲི་བ་དེ་སླེབས་ཡོང་དུས་གཅིག་དེ་ལ་རླན་གྱི་ཆ་རྐྱེན་འཛོམས་རེད་བ། ས་བོན་སྐམ་རིལ་བ་དེ་ལ་རླན་གྱི་ཆ་རྐྱེན་འཛོམས་མེད་རེད་བ། དེ་ཡིན་ཙང་འབྲས་བུ་སྐྱེ་མ་སྐྱེ་ག་ས་དེ་མྱུ་གུ་སྐྱེ་མ་སྐྱེ་སྐད་ཆ་བཤད་དགོས་རེད་བ། དེ་ནང་བཞིན་ཚོགས་བསགས་སྒྲིབ་སྦྱོང་གི་ཆ་རྐྱེན་མ་ཚང་བའི་ཐོག་ནས་སྒོམ་ཉམས་ལེན་འདྲ་བོ་དེ་འདྲའི་ད་གིན་ཆོས་ཀྱི་ཉམས་ལེན་འདྲ་བོ་བྱས་ན་ཡང་ཞེ་པོ་ཅིག་ཡ་ཤུགས་ཆེན་པོ་སླེབས་ཐུབ་ཀྱི་མེད་པ་འདྲ། བྱས་ཙང་ཀ་ཚོགས་བསགས་མེད་ན་སླད་མེད་ས་བོན་འདྲ་ཟེར་དགོས་དེ། འོ་དེ་དེ་འདྲ་ཡིན་ཙང་ཚོགས་བསགས་དགོས་རེད། ད་ངས་འདི་བསོད་ནམས་དགོས་པའི་རྒྱུ་མཚན་ཞུས་ཚར་སོང་ཨ། ད་བསོད་ནམས་བསགས་ག་འགྲོ་ཡོང་དུས་ད་གིན་ལམ་ཁ་མང་པོ་ཅིག་ཐབས་ལམ་མང་པོ་ཅིག་ཞུས་པའི་ཡན་ལག་མང་པོ་ནང་ནས་ཕྱག་འཚལ་བའི་སྐོར་འདྲ་པོ་ཅིག་སོ་སོས་ཤེས་འདོད་ཡོད་ན། ངས་བལྟས་ན་ཨ་ནི་ཕྱག་འཚལ་བའི་སྐོར་ལ་ཨ་ནི་ག་རེ་ཟེར་དགོས་རེད་པས། དོན་ཚན་གཉིས་ཀྱི་ཐོག་ནས་ཤེས་དགོས་ཀྱི་རེད་བསམ་གི། དོན་ཚན་དང་པོ་ག་རེ་རེད་ལབ་ན་ཕྱག་འཚལ་བའི་ཕན་ཡོན་བསམ་པ་དང་གཉིས། དོན་ཚན་གཉིས་པ་ག་རེ་རེད་ལབ་ན་ཨ་ནི་ཕྱག་ཇི་ལྟར་འཚལ་བའི་ཚུལ། ཡང་ན་ཕྱག་འཚལ་གྱི་ཉམས་ལེན་ཇི་ལྟར་བྱ་བའི་ཚུལ་གཉིས། ད་འདི་གཉིས་གཉིས་གཉིས་བྱས་ནས་འགྲོ་དགོས་ད། ག་རེ་བྱས་ནས་ཕན་ཡོན་འདི་དགོས་རེད་པས། ཕན་ཡོན་འདི་མ་ཤེས་ན་འགྲིག་རེད་བ་ལབ་ན་དེ་མ་རེད། གནའ་སྔ་མོའི་སྤྱི་ཚོགས་ཡིན་ན་ཤེས་ཚད་དེ་ཙམ་ཡོད་མ་རེད་ལ། མི་ཚོ་གི་ཀླད་པའི་ནང་ལ་དྲི་བ་འདྲ་མི་འདྲ་ལམ་སང་སླེབས་ཀྱི་མ་རེད་བ། ད་ལྟའི་དུས་ཚོད་འདི་ལ་ད་དྲི་བ་ཞེ་པོ་སླེབས་ཀྱི་རེད། ག་རེ་བྱས་ནས་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད་ཟེར་སླེབས་ཀྱི་རེད། འདི་བྱས་ན་ཕན་ཐོགས་འདི་ཡོད་རེད་ད། དགེ་མཚན་འདི་ཡོད་རེད་ད། དགོས་པ་འདི་ཡོད་རེད་ད་ལབ་པ་ཡིན་ན་ཨོ་བྱེད་དགོས་འདུག་ལབ་ཡོད། དཔེར་ན་ཆ་བཞག་ན་ད་ད་རིང་ང་ཅི་ཅི་འགྲོ་དགོས་ཡོད། ད་གནམ་གཤིས་ཚ་བ་ཞེ་པོ་ཞིག་འདུག་སྐད་ཆ་བཤད་ཀྱི་རེད། ད་ཁྱེད་རང་གནམ་གཤིས་ཚ་བ་ཡོད་པ་ཡིན་ན་དེ་འདྲ་ཡིན་ན་ཁྱེད་རང་བིས་ལེ་རི་བོ་ཏལ་ཟེར་གྱི་ཡོད་རེད། དེ་ཆུ་དེ་ཉོས་ནས་འཁྱེར་ཨ་ལབ་ཀྱི་རེད། ད་ཅིག་སྐད་ཆ་ག་རེ་བྱས་ནས་འཁྱེར་དགོས་རེད་ལབ་པ་ཡིན་ན། ཨོ་ཁྱོད་རང་ལབ་སོང་། ཅི་ཅི་ལ་འགྲོ་གི་ཡིན། ཚ་བ་ཡོད་རེད། ཁ་སྐོམ་གི་རེད་ལབ་ཀྱི་འདུག་ཨ། ཁྱོད་བིས་ལེ་རི་བོ་ཏལ་ཆུ་དེ་འཐུང་ན་ཁ་སྐོམ་པ་སེལ་བའི་ཕན་ཐོགས། ཁ་སྐོམ་པ་སེལ་བའི་ཕན་ཐོགས་ཡོད་པས་མ་ཚད་ཆུ་ཁོ་རང་ལ་ཨ་ནི་མི་གནོད་པའི་ཨ་ནི་ཁྱད་ཆོས་ཡོད་པ། གཟུགས་པོ་ལ་ཕན་ཡག་གི་ཡང་རྫས་དེ་འདྲ་ཡོད་པ། དེ་འདྲའི་སྐད་ཆ་ཅིག་བཤད་ནས་ར་ཅིག་འཕྲོད་ན་ཉོ་རྐྱང་ཡིན་ལབ་ཀྱི་རེད་བ། ད་དེ་ཚོ་ངས་ཉོས་ར་མ་གཏོགས་འགྲིག་ཡ་མི་འདུག་ལབ་ཀྱི་རེད་བ། བྱས་ཙང་དགེ་མཚན་མཐོང་ན་ཕན་ཐོགས་མཐོང་ན་ཨ་ནི་བྱེད་ཡས་དེ་འདོད་པས་དང་དུ་བླངས་ནས་ལག་ལེན་བསྟར་ཡ་ལ་སྤྲོ་བ་ཡོད་རེད། བྱས་ཙང་འདི་དེང་སང་གནད་འགག་རེད་དྲན་འདུག་དེ་ཡིན་དུས་ད་ཕྱག་འཚལ་ན་ག་རེ་ཡོད་རེད་ཟེར་ནས་ལབ་ན། ད་ངས་ཕྱག་འཚལ་བའི་ཕན་ཡོན་དེ་ལ་ད་དཔེ་ཆ་ནང་ལ་ཞིབ་པོ་གསུངས་ཤག་ད་ཡིན་ནའི་འདི་གའི་ཆ་ཚང་འགྲོ་མི་དགོས་པ་བྱས། ད་མདོར་བསྡུས་པ་ཅིག་ཞུས་པ་ཡིན་པ་ཡིན་ན། ཕྱག་འཚལ་བའི་ཕན་ཡོན་དེ་ལ་གནས་སྐབས་ཀྱི་ཕན་ཡོན་གཅིག་དང་མཐར་ཐུག་གི་ཕན་ཡོན་གཅིག་གཉིས་ཡོད་རེད་ད། ཕྱག་འཚལ་བ་ཡིན་ན་གནས་སྐབས་ཀྱི་ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན། དཔེར་ན་ང་རང་ཚོ་གཅིག་གིས་ཕྱག་རེ་ཅིག་འཚལ་བ་ཡིན་ན། ད་ཕྱག་དེ་འཚལ་ཡོང་དུས་ཙམ་པ། དང་པོ་ཁོ་རང་ཨ་ནི། ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་བྱས་ནས་གསུམ་ཡོད་རེད་བ། དེ་འདྲའི་གི་ལུས་ཀྱི་ཕྱག་དེ་ལུས་ཀྱི་གུས་ཞབས་བྱེད་ཀྱི་ཡོད་རེད་བ། ངག་གི་ཕྱག་དེ་གིས་ངག་གིས་མི་གཞན་དག་ལ་གུས་ཞབས་དང་འབྲེལ་ནས་བསྟོད་དབྱངས་བྱེད་ཀྱི་ཡོད་རེད་བ། བསྟོད་པ་ཕུལ་གྱི་ཡོད་རེད་བ། བསྟོད་བསྔགས་བྱེད་ཀྱི་ཡོད་རེད་བ། ཡིད་ཀྱི་ཕྱག་དེ་གིས་ཕྱག་འཚལ་སའི་གི་ཡུལ་དེ་ལ་སེམས་ཀྱི་གཏིང་ནས་དད་པ་སྦྱང་གི་ཡོད་རེད་བ། གུས་པ་སྦྱང་གི་ཡོད་རེད་བ། བྱས་ཙང་ཀ་ལུས་ངག་ཡིད་གསུམ་གྱི་ཕྱག་གི་ཉམས་ལེན་དེ་བྱེད་ཡོང་དུས་ལུས་ངག་ཡིད་གསུམ་གྱི་ཕྱག་འཚལ་སའི་གི་ཡུལ་དེ་ལ་གུས་ཞབས་ཅིག་སླེབས་ཀྱི་འདུག་བ། གུས་ཞབས་སླེབས་པ་དེ་གིས་མ་གུས་པའི་བསམ་པ། ང་རྒྱལ་གྱི་བསམ་པ་བཀག་གི་མི་འདུག་བས། རེད་བ། དཔེར་ན། ང་ཁོ་ལས་མཐོ་བ་ཡིན་ལབ་ན་ཕྱག་འཚལ་ལབ་ན་ག་བ་ག་བ་འཚལ་གི་མ་རེད་བ། ཨ་བོ་ང་ཡིན་ཡིན་དྲན་གི་རེད་བ། གཞན་དག་ཕར་ཕྱོགས་ངོས་དེ་ཨོ་མ་རེད། ཁོང་ལ་ཡོན་ཏན་འདི་ཡོད་རེད། ང་ཕྱག་འཚལ་བ་ཟེར་ན་གུས་ཞབས་བྱས་ན་ཕ་རོལ་པོ་ལས་ང་མཐོ་བ་ཡིན་བསམ་པའི་ང་རྒྱལ་དེ་བཀག་ནས་རང་ལས་ཕ་གའི་མཐོ་བ་ཅིག་བལྟས་ནས་བརྩི་བཀུར་ཅིག་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དང་པོ་ཁོ་རང་ནས་ཕྱག་འཚལ་བའི་ཉམས་ལེན་བྱེད་ཡོང་དུས་ཁེ་ཕན་དང་པོ་ཁོ་རང་ག་རེ་ཡོང་གི་འདུག་ལབ་ན། ཉོན་མོངས་ཀྱི་ནང་ནས་ང་རྒྱལ་གྱི་ཨ་ནི་ཁ་གཏད་བཅག་དགོས་ད། ཆོས་ཕྱོགས་ནས་བཤད་ན། དེ་དང་མཉམ་དུ་ག་རེ་སླེབས་ཀྱི་ཡོད་རེད། ཕ་རོལ་པོ་ལ་གུས་ཞབས་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་ཡ་རབས་ཀྱི་ཨ་ནི་ལག་ལེན་སླེབས་ཀྱི་ཡོད་རེད། ཡ་རབས་ཀྱི་བསམ་པ་དང་ཡ་རབས་ཀྱི་སྤྱོད་པའི་ཨ་ནི་ལག་ལེན་ཅིག་སླེབས་ཀྱི་ཡོད་རེད། ཕན་ཐོགས་གཉིས་བྱས། ད་དེའི་སྒང་ལ། ལུས་ཀྱི་ཕྱག་ཅིག་མར་ཅིག་འཚལ་བཞག་པའི་གཞུག་གུ་དེ་ལ་གཟུགས་པོ་འགུལ་སྐྱོད་ཅིག་བཏང་དགོས་རེད་བ་ད། བརྐྱང་ཕྱག་དང་བསྐུམ་ཕྱག་ག་རེ་བཙལ་ནས། གཟུགས་པོ་འགུལ་སྐྱོད་བཏང་ཡོང་དུས་གཟུགས་པོའི་ནང་གི་རླུང་འགྱུར་བ་འགྲོ་གི་ཡོད་རེད། རྩ་འགྱུར་བ་འགྲོ་གི་ཡོད་རེད། ཁྲག་འགྱུར་བ་འགྲོ་གི་ཡོད་རེད། དེ་འདྲའི་གི་ཐོག་ནས་བླ་ཌི་སར་ཀལ་ཡག་པོ་ཆགས་ཡོད་རེད་ད། ད་དུང་ཕྱག་ག་ཚོད་མང་ང་ཕུལ་བ་ཡིན་ན། དེ་གིས་གཟུགས་པོ་ལ་ལུས་སྦྱོང་རག་གི་ཡོད་རེད་ད། ལུས་སྦྱོང་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཚང་མས་ཀྱི་སི་པོར་ཊི་ཟེར་འདྲ་བོ་དང་ཨེག་སར་སའི་ཛི་ཟེར་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། ད་དངོས་གནས་ཚུལ་རེད་བ། བྱས་ཙང་ཕྱག་འཚལ་བ་དེ་གིས་ལུས་ལ་སྦྱོང་བརྡར་ཅིག་སླེབས། ལུས་ལ་སྦྱོང་བརྡར་སླེབས་པ་དེ་གིས་ལུས་ཀྱི་ནང་ལ་ཨ་ནི་རྩ་རླུང་ཐིག་ལེ་གིས་མཚོན་པའི་ཅིག་ཁྲག་གི་འཁོར་རྒྱུག་གིས་མཚོན་པའི་དེ་གིས་བྱ་བ་དེ་གིས་དེ་ལས་སུ་རུང་བ་ཡག་པོ་ཅིག་བྱེད་ཀྱི་རེད། དེ་གིས་ལུས་ཀྱི་འཕྲོད་བསྟེན་ལ་ཕན་པ། ད་ཕྱག་འཚལ་བ་ཡིན་ན་བོད་པའི་སྨན་གཞུང་གཞི་བཞག་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོད་ལབ་ན། བོད་པའི་སྨན་གཞུང་ལ་ནད་ཀྱི་རྩ་བ་རླུང་མཁྲིས་བད་ཀན་གསུམ་ལབ་པ་རེད་ད། དེ་རེད་ད། ཡོད་ན་མེད་ན་ན་ཚ་གསུམ་དེ་རེད་བ། ད་ཕྱག་དེ་འཚལ་ཡོང་དུས་ཙམ་པ་གཟུགས་པོ་འགུལ་སྐྱོད་མང་པོ་བཏང་ཡ། སྟོད་ཡར་རྒྱས་མར་སྒུར་ཡར་མར་མང་པོ་བྱེད་ཡོང་དུས་ཙམ་པ་གཟུགས་པོའི་ནང་ལ་ཨ་ནི་ཅིག་ང་ཚོ་མ་སོང་ན་རླུང་གི་བྱ་བ་དེ་ཡག་པོ་བྱེད་ཡོང་དུས་རླུང་ནད་མ་སླེབས་ཡ་ཁྱད་པར། གཟུགས་པོའི་ནང་ལ་ཨ་ནི་ཅིག་གི་ཞག་རྩི་གིས་མཚོན་པའི་རིགས་མང་པོ་ཞེ་པོ་དེ་འདྲའི་དེར་འགྲོ་ཡོང་དུས་ཙམ་པ་མཁྲིས་པའི་ནད་མ་ན་ཡ། གཟུགས་པོ་དཔེ་ཁོ་རང་ལས་སུ་མ་རུང་བ་ལྗིད་ཁོག་ཆེན་པོ་ཅིག་གི་ཕོ་བ་མ་བདེ་བ་དེ་འདྲ་མང་པོ་ཅིག་ཡོད་དུས་ཙམ་པ་ཕྱག་དེ་འཚལ་ཡོང་དུས་ཙམ་པ་བད་ཀན་གྱི་ནད་སེལ་ཡ་ཏན་ཏན་ཡོད་རེད་ད། དཔེར་ན་ཉེ་ཆར་ང་རང་ཚོ་ས་ག་ཟླ་བའི་ཚེས་པ་1་ནས་ང་རང་ཚོ་བོད་པའི་མི་མང་ནང་ལ་རྡ་རམ་ས་ལའི་མི་མང་ལ་སྔོན་འགྲོ་ཉམས་ལེན་བྱེད་མཁན་ལབ་མཁན་མང་པོ་བྱུང་སོང་ང་། དེ་གས་ད་སྔོན་འགྲོ་ཉམས་ལེན་བྱེད་ཡོང་དུས་ད་མང་པོ་ཡོད་རེད་དེ། ད་ཕྱག་གི་ཉམས་ལེན་ཕྱག་འབུམ་འཚལ་ཡོང་དུས། བད་ཀན་གྱི་ན་ཚ་ཡོད་པ་དང་མཁྲིས་པའི་ན་ཚ་ཡོད་པ་མང་པོ་ཅིག་དང་པོ་ཕྱག་འཚལ་དུས་ན་ཚ་འདི་ཡི་རྐྱེན་པས་དཀའ་ལས་ཞེ་པོ་བྱུང་ས། ད་ཁས་ལེན་དམ་བཅའ་བྱས་ཚར་ཙང་ཨུ་ཚུགས་བརྒྱབ་ནས་འཚལ་ཡོང་དུས་ཕྱག་ཕལ་ཆེར་སྟོང་ཕྲག་གཉིས་གསུམ་བཞི་འགྲོ་ཡོང་དུས་དེ་ནི་སྐྱུག་བྱས། ཞེ་པོ་དེ་འདྲ་སྐྱུག་ཡ་འདུག་ཟེར་གྱི་འདུག་དེ་སྐྱུག་པའི་རྐྱེན་གྱིས་ཨ་ནི་དཔེ་ཕོ་བ་བདེ་པོ་ཆགས། ཨ་ནི་ཅིག་གི་གཟུགས་པོ་བདེ་ཉམས་ཆགས། བད་ཀན་ན་ཚ་ཉུང་དུ་ཕྱིན། ཨ་ནི་གཟུགས་པོ་ལ་ཡ་མདངས་སླེབས། དེ་འདྲས་བྱུང་སོང་སྟེ། ཁོ་རང་ཚོ་རང་གིས་གསུང་གི་འདུག་བ། ཉམས་ལེན་བྱེད་མཁན་ཚོ་གིས། བྱས་ཙང་དེ་ཡིན་དུས་རླུང་མཁྲིས་བད་ཀན་གསུམ་ཨ་ནི་ལ་ཕན་གི་འདུག་བ། ད་འདི་གཅིག་བྱས། ད་རིང་གི་གསར་འགྱུར་ཁག་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ། སང་ཉིན་ནི་བོད་རྒྱལ་ལོ་2140ཐམ་པ་དང་རབ་བྱུང་17པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9པའི་ཚེས་4རེས་འགྲོགས་ཟླ་སྐར་སྣྲོན་དང་སྤྱི་ཟླ་11པའི་ཚེས་7རེས་གཟའ་ཕུར་བུ་ཡིན། ཉིན་དེའི་འབྱུང་འཕྲོད་ས་རླུང་དང་ཆུ་རླུང་ཡིན་པས་འབྱུང་འཕྲོད་ཚེས་ཆ་ངན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་ཁང་པའི་ཐོག་འབུབས་པ། ཁས་ལེན་དམ་བཅའ་འབུལ་བ། ལྷག་པར་དམག་གི་གནམ་སྒོ་ཡིན་པས་གྱོད་ཁ་མཆུ་དང་རྩོད་པ་བརྒྱབ་པའི་ལས་རྣམས་ངན་པ་ཡིན། དེ་བཞིན་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ཡི་གཤེད་གཟའ་ཡིན་པས་དེ་ཉིན་རྐུན་ཇག་འཕྲོག་བཅོམ་ཁྲལ་ངོ་དང་གཉེན་བཤེས་སོགས་ཀྱི་བར་ལ་ དབྱེན་འབྱེད་དང་ཕྲ་མ་སོགས་འོང་ངོ་ཡོད་པས་གཟབ། འོན་ཀྱང་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ཅུང་ལམ་འགྲོ་དང་རླུང་རྟ་ཆེ་བའང་སྲིད། ཐུགས་རྗེ་ཆེ།